བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་5་པའི་གནམ་གང་དང་ཕྱི་ཟླ་8་པའི་ཚེས་པ་1་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་གི་ཡོད། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། གཞན་ལ་གནོད་འཚེ་མེད་པའི་ཀུན་སློང་རྣམ་པར་དག་པའི་ཐོག་འགྲན་བསྡུར་གནང་བ་ཡིན་ན་འགྲིག་པ་རེད་ཅེས་བཀའ་སྩལ་འདུག་པའི་སྐོར་དང་། ཏཱ་ལའི་བླ་མ་ཚན་རིག་པ་ཞིག་ཅེས་པའི་དངོས་བྱུང་གློག་བརྙན་ཞིག་རྒྱལ་སྤྱིའི་དུས་སྟོན་ཐེངས་76་པའི་ཐོག་གཟིགས་འབུལ་ཞུ་གཏན་འཁེལ་བའི་སྐོར། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་གྲངས་དྲུག་ལས་གྲུབ་པའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་གནང་གཏན་འཁེལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། གཞན་ལ་གནོད་འཚེ་མེད་པའི་ཀུན་སློང་དང་བསམ་བློའི་འཁྱེར་སོ་རྣམ་པར་དག་པའི་ཐོག་སོ་སོ་རང་ཉིད་སློབ་གྲྭའི་ནང་སློབ་སྦྱོང་རྩེ་ཕུད་སོན་རྒྱུར་འགྲན་བསྡུར་གནང་བ་དེ་འགྲིག་པ་རེད་ཅེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་འདུག་དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིར་གནས་སྡོད་རྒྱ་གར་བའི་ཁྱིམ་ཚང་ཞིག་གི་ནང་མི་ལ་མཇལ་ཁ་བསྩལ་འདུག་པ་དང་། སྐབས་དེར་ཀ་བི་ཀ་པུར་ཞུ་བའི་བུ་མོ་དེ་ཡིས་དེང་སང་ཨ་རིའི་སློབ་གྲྭ་མང་དག་ཞིག་གི་ནང་སློབ་སྦྱོང་ལ་འགྲན་བསྡུར་ཤུགས་ཆེ་ཡོད་པ་སོགས་ཀྱི་ཐད་བཀའ་འདྲི་ཞུས་པར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞན་ལ་གནོད་འཚེ་མེད་པའི་ཀུན་སློང་དང་བསམ་བློའི་འཁྱེར་སོ་རྣམ་པར་དག་པའི་ཐོག་སོ་སོ་རང་ཉིད་སློབ་གྲྭའི་ནང་སློབ་སྦྱོང་རྩེ་ཕུད་སོན་རྒྱུར་འགྲན་བསྡུར་གནང་བ་དེ་འགྲིག་པ་རེད་ཅེས་བཀའ་ལན་སྩལ་འདུག་ལ། སོ་སོ་རང་ཉིད་སློབ་སྦྱོང་རྩེ་ཕུད་སོན་རྒྱུའི་ཐོག་ལ་འབད་བརྩོན་གནང་བ་དེ་ཡང་སློབ་ཕྲུག་གཞན་ལ་མིག་དཔེ་སྟོན་པ་བརྒྱུད་རོགས་རམ་དང་ལམ་སྟོན་གནང་ཐུབ་ན་ཧ་ཅང་གི་ཡག་པོ་རེད་ཅེས་ཀྱང་བཀའ་སློབ་སྩལ་གནང་འདུག། The right way, make effort. Yeah. Then good. Yeah. So sense of competition, positive. ཏཱ་ལའི་བླ་མ་ཚན་རིག་པ་ཞིག་ཅེས་པའི་དངོས་བྱུང་གློག་བརྙན་ཞིག་རིང་མིན་ཕྱི་ཟླ་8་པའི་ཚེས་པ་31་ཉིན་མོར་ཨི་ཊ་ལིའི་གྲོང་ཁྱེར་ཝེ་ནིས་ནང་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་76་པའི་ཐོག་གཟིགས་འབུལ་ཞུ་གཏན་འཁེལ་འདུག་གློག་བརྙན་དེ་ནི་རྒྱལ་སྤྱིའི་བུད་མེད་གློག་བརྙན་བཟོ་སྐྲུན་པ་གྲགས་ཅན་ལྕམ་སྐུ་ཌོན་གྷི་ཧྥོར་ཨིན་གལ་ཞུ་བ་ཞིག་གིས་བཟོ་སྐྲུན་གནང་ཡོད་པ་དང་། གློག་བརྙན་འདི་བཞིན་སྒྲིག་སྦྱོར་ཐོག་ལ་འགན་གཙོ་བོ་བཞེས་གནང་མཁན་གཅིག་ནི་ལྕམ་སྐུ་ཛེ་བི་ཧོ་ལོ་ཝེ་ལགས་རེད་འདུག་གློག་བརྙན་འདི་གཟིགས་འབུལ་སྐབས་མགོན་པོ་གང་ཉིད་མཆོག་གི་ཐུགས་ཉེ་མཛའ་གྲོགས་ཙམ་དུ་མ་ཟད། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་གཅིག་མཚུངས་ཆགས་ཡོད་པས། བྱང་ཨ་ཡར་ལན་ནས་ཡིན་པ་ལྕམ་སྐུ་བེ་ཊི་ཝི་ལི་ཡམ་སི་མཆོག་ཆེད་ཕེབས་གནང་རྒྱུ་རེད་འདུག་གློག་བརྙན་གྱི་ནང་དོན་གཙོ་བོ་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་ཐོག་ལ་དོ་དབྱིངས་མཛད་ཕྱོགས་དང་། དེས་འཛམ་གླིང་སྟེང་བཟང་ཕྱོགས་ཀྱི་འགྱུར་བ་ཕྱིན་ཡོད་པ་དེའི་སྐོར་ལ་རེད་འདུག་སང་ཉིན་ཕྱི་ཟླ་8་པའི་ཚེས་པ་2་ནས་4་བར་དུ་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་གི་ཡོད་པ་དང་། འདིའི་ནང་ཨ་རིའི་སྲིད་དོན་ཚོགས་པ་ཆེ་ཁག་གཉིས་ནས་བོད་དོན་རྒྱབ་སྐྱོར་བ་གསར་རྙིང་གྲོས་ཚོགས་འོག་མའི་འཐུས་མི་གྲངས་དྲུག་འདུག་དེ་དག་ནི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ཝིཌ་པ་རའི་སི་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཝརན་བུ་ཁེ་ནན། གྲོས་ཚོགས་འཐུས་མི་ལྕམ་སྐུ་སུ་ཟན་ཌེ་ཝིས་དང་གྲོས་ཚོགས་འཐུས་མི་སྐུ་ཞབས་ནིལ་ཌན། གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་རུ་ཐར་ཧྥོརޑ། གྲོས་ཚོགས་འཐུས་མི་སྐུ་ཞབས་ཇེ་རི་ཁོ་ནོ་ལི་ལགས་བཅས་རེད་འདུག་གྲོས་ཚོགས་འཐུས་མི་ཁོང་རྣམ་པ་དང་ལྷན་དུ་འབྲེལ་ཡོད་གྲོས་ཚོགས་ཀྱི་ལས་བྱེད་ཁག་ཅིག་དང་། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཁང་ནས་སྐུ་ཚབ་སོགས་ཀྱང་ཕེབས་གནང་གི་འདུག་སྔར་རྒྱུན་བཞིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་ཕྱི་དྲིལ་ལས་ཁུངས་ནས་སྐུ་མགྲོན་རྣམ་པའི་མཛད་འཆར་ཁག་གོ་སྒྲིག་གནང་གི་ཡོད་པ་བཞིན། ད་ལན་གྱི་སྐུ་མགྲོན་རྣམས་ལ་བཞུགས་སྒར་རྡ་རམ་ས་ལར་ཉིན་གཉིས་གང་པོར་མཛད་འཆར་རིམ་པ་ཞིག་བསྐྱངས་གནང་རྒྱུ་རེད་འདུག་འདིའི་སྐོར་ལ་ཚོགས་ཆུང་འདིའི་སྣེ་ཁྲིད་གནང་མཁན་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་མཆོག་ལ་བཅར་འདྲི་ཞུས་པ་ཡིན། གཤམ་ལ་སྐུ་ཚབ་ཚོགས་ཆུང་འདིའི་འཚམས་གཟིགས་མཛད་འཆར་སོགས་དང་འབྲེལ་བའི་བཅར་འདྲི་དུམ་བུ་ཞིག་གཟིགས་འབུལ་ཞུ་གི་ཡིན། སང་ཉིན་ཕྱི་ཚེས་2་དང་3་གཙོ་བོ་ཉིན་གཉིས་རིང་ག་ལ་ཡ། ཨ་རིའི་སྲིད་དོན་ཚོགས་པ་ཆེ་ཁག་གཉིས་ཀྱི་གྲོས་ཚོགས་འཐུས་མིའི་སྐུ་ཚབ་རུ་ཁག་ཅིག་བོད་མིའི་སྒྲིག་འཛུགས་ལ་འཚམས་གཟིགས་སུ་ཕེབས་གནང་གི་ཡོད་རེད། ཆེས་མཐོའི་སྐུ་མགྲོན་ཁོང་རྣམ་པ་དང་ལྷན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་མཆོག་ལྷན་བཅར་ཞུ་གནང་གི་ཡོད་རེད། བྱས་ཙང་ད་རིང་ང་ཚོའི་གསར་ཁང་ལ་ཡ་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་མཆོག་ཆེད་དུ་མགྲོན་འབོད་ཞུས་བྱས་སྐུ་ཚབ་ཚོགས་ཆུང་ཁོང་རྣམ་པའི་མཛད་འཆར་དང་གཞན་གནད་དོན་གལ་ཆེ་ཁག་ཅིག་གི་སྐོར་ལ་བཅར་འདྲི་ཞུ་གི་ཡིན། སྐུ་ངོ་མཆོག་ང་ཚོའི་བཅར་འདྲིའི་ལས་རིམ་ནང་ཞུགས་པར་ཐུགས་རྗེ་ཆེ། ད་ངའི་དྲི་བ་ཐོག་མ་འདི་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་ན། ད་ད་ལན་གྱི་ཨ་ནི་སྐུ་ཚབ་ཚོགས་ཆུང་འདིའི་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་སུ་དང་སུ་ཕེབས་ཡོད་པ་དང་ཁོང་རྣམ་པས་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་མཛད་འཆར་གཙོ་བོ་ག་རེ་དང་ག་རེ་ཡོད་ན། ལགས་ལགས་ལགས། ཐུགས་རྗེ་གནང་། ད་དང་པོ་དེ་ལ་ཡ་ད་རེས་ཆེས་མཐོའི་སྐུ་ཚབ་ཚོགས་ཆུང་དེའི་གི་ནང་ལ་ཡ་གྲོས་ཚོགས་འོག་མའི་གི་འཐུས་མི་དྲུག་ཕེབས་ཡོད་རེད། འདི་ནང་ལ་ཡ་གྲོས་ཚོགས་འོག་མའི་གི་ད་ལྟ་གྲོས་ཚོགས་རང་གི་ཨ་ནི་རྒྱལ་ཁབ་གཞན་པའི་གི་གྲོས་ཚོགས་དང་མཉམ་དུ་ལ་ཡ་གཅིག་ཡར་རྒྱས་བཏང་ཡས་རེད། འབྲེལ་བ་གནང་ཡས་རེད། དེ་འདྲས་ཀྱི་ལས་དོན་ཚོགས་ཆུང་གཅིག་ད་ཡོད་རེད། དེའི་གི་ ཨ་ནི་ཚོགས་ཆུང་ཡིན་པ་དང་། དེ་ཚོགས་ཆུང་དེའི་གི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་བྱས། ཨ་ནི་དེ་ནས་ཚོགས་མི་བཞི་དེ་ད་ཅིག་གི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་ཁོང་ཚོའི་སྲིད་དོན་གྱི་ཚོགས་པ་གཉིས་ཀ་ནས་ཡིན་བསྡད་པ་འདུག་ད་རེས་ཕེབས་ཐུབ་པ་འདུག་བྱུང་ཡོད། ཨ་ནི་དེའི་མཛད་འཆར་འདྲ་བོ་དེ་ལ་རྩ་བའི་དེ་ནས་ད་ཕྱི་དྲིལ་ལས་ཁུངས་ནས་རེད། བཀའ་ཤག་ནས་རེད། འདུག་གྲ་སྒྲིག་གནང་བྱས་འདུག་ཨ་ནི་སང་ཉིན་དགོང་དྲོའི་ཐོག་ལ་ཡ་ཁོང་ཚོ་ཨ་ནི་ད་ལྟའི་ག་གལ་གྱི་གནམ་ཐང་ལ་ཡ་ཕེབས། ཨ་ནི་དེ་ནས་ཕར་ནི་ད་ནོར་བུ་གླིང་ག་ལ་ཡ་གདན་ཞུ་བྱས། ཕ་གི་ལ་ཡ་གཟིགས་སྐོར་དང་གསོལ་ཇ་ཅིག་དེ་བྱས། ཨ་ནི་དེ་ནས་ད་དགོང་དྲོ་ཆགས་འགྲོ་གི་འདུག་ཨ་ནི་ཡ་བཞུགས་ཁང་མགྲོན་ཁང་ལ་ཡ་གདན་ཞུ་བྱས། ད་གཙོ་བོ་འགྲོ་དེ་གནངས་ཉིན་གང་གཟའ་སྤེན་པའི་ཉིན་ལ་ཡ་ཨ་ནི་སྔ་དྲོ་མར་ཕེབས། ཕེབས་བྱས་དེ་བཀའ་ཤག་གི་མཇལ་འཕྲད་ཁང་ནང་ལ་བཀའ་བློན་རྣམ་པ་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཁོང་རྣམ་ཚོས་ཨ་ནི་མཇལ་འཕྲད་དང་ཕེབས་བསུ་ཞུས། དེ་ནས་ཨ་ནི་ཡ་ཕྱག་ཚོད་11ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱས། དེ་ནས་12ཐོག་ལ་ཡ་འཇར་མན་ད་དེ་གསོལ་ཚིགས་མཉམ་དུ་ལ་ཡ་ལྷན་རྒྱས་གནང་ཡས་འདུག་སེ་གནང་ཤག་ཨ་ནི་དེ་ནས་མར་འཇར་མན་གྲུབ་པ་དང་ཨ་ནི་གཙུག་ལག་ཁང་ལ་ཡ་མཆོད་མཇལ་དང་། དེ་རྗེས་ལ་ཡ་མར་ཕེབས་བྱས་ཨ་ནི་ཡང་བསྐྱར་དུ་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་ཤག་ལྷན་རྒྱས་ད་ག་ནང་བཞིན་གྱི་གྲོས་ཚོགས་ཚོགས་གཙོ་དང་ཚོགས་གཙོ་གཞོན་པས་དབུས་པའི་ཨ་ནི་རྒྱུན་ལས་རྣམ་པ་ཚོ་མཇལ་འཕྲད། དེ་ནས་དགོང་དྲོའི་དེ་གྲུབ་པ་དང་ཨ་ནི་ད་ལྟ་མང་ཚོགས་ལ་ཡ་ད་ང་ཚོ་དེ་ལས་བྱེད་པ་ཚོ་དང་དེ་མ་ཡིན་པའི་ད་ལྟ་ཅིག་གཞུང་འབྲེལ་མ་ཡིན་པའི་ཡང་ཅིག་ཚོགས་པ་ཁག་གི་སྐུ་ཚབ་ཚོ་ཕེབས་པའི་ཐོག་ནས་ཨ་ནི་ཅིག་ད་གསུང་བཤད་ཀྱི་ལས་རིམ་ཅིག་ཡོད་རེད། ཨ་ནི་དེའི་གསུང་བཤད་དེ་ནང་ལ་ཡ་ཁོང་ཚོ་སྐུ་ཚབ་ཚོགས་པ་ཚོའི་གསུང་བཤད་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་དེ་གྲུབ་པ་དང་ཟློས་གར་བོད་གཞུང་ཟློས་གར་ཐོག་ནས་ཟློས་གར་འཁྲབ་སྟོན་ལས་རིམ་ཁ་ཤས་ཤིག་བྱས། ཨ་ནི་བཀའ་ཤག་ནས་གསོལ་ཚིགས་རྒྱག་བྱས་ད་འདུག་སེ་གྲུབ་ཡས་གྲུབ་དེ་རེད་ཤག་དེ་རེད། གནངས་ཉིན་དེའི་ཕྱི་ཉིན་དེ་ལ་ཡ་ཨ་ནི་ཁོང་རྣམ་པ་མར་ལྡི་ལི་བརྒྱུད་ནས་ཕེབས་འགྲོ་གི་ཡོད་རེད་ཟེར་བྱས་མཛད་འཆར་སྙིང་བསྡུས་རབ་ཞིག་དེ་འདྲ་ཞིག་འདུག་ལགས་སོ། ད་ཅིག་ཚོགས་ཆུང་འདིའི་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་བ་བོད་དོན་གྲོགས་པོ་ཞུ་དགོས་རེད་བ། ཨ་ནི་འདི་ཡང་གསར་པ་དང་རྙིང་པ་མང་པོ་ཅིག་ཕེབས་ཡོད་ས་རེད། དེ་ཚོ་སུ་དང་སུ་ཡིན་པ་ཡིན་ན་ཅིག་ངོ་སྤྲོད་ཞིག་གནང་དང་། རེད། ད་སྤྱིར་བཏང་ང་ཚོ་བོད་དོན་རྒྱབ་སྐྱོར་བ་ཚང་མ་ད་ཚང་མ་ད་ལྟ་དེ་དྲུག་ག་དཔེར་ན་དུས་ཡུན་རིང་པོ་རིང་སྒང་ལ་ཡ་གྲོས་ཚོགས་འཐུས་མི་གནང་བཞུགས་པ་དེ་འདྲ་རེད་ཤག་བྱེད་དུས་ཙམ་པ་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡ་ད་སྔ་ཕན་ཆོད་ལ་ད་གྲོས་ཆོད་དང་ཁྲིམས་འཆར་དང་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་མཐའ་མ་དེ་གཅིག་གི་གྲོས་ཚོགས་སྤྱི་ཡོངས་ཐོག་ལ་ཡ་བགྲོ་གླེང་འགྲོ་གི་འདུག་བྱེད་དུས་དེ་འདྲ་གི་ཡིན་དུས་ད་དེ་ཚོའི་ཐོག་ལ་ཡ་ད་ཚང་མས་ཀྱི་རྒྱབ་སྐྱོར་གནང་བྱས། ད་ང་ཚོས་གཅིག་ང་རང་ཚོས་དངོས་སུ་གཅིག་ངོ་ཤེས་མ་ཤེས་མ་གཏོགས་གཞན་གཞི་རྩའི་ང་ཚོས་ད་ལྟ་བོད་དོན་ཐོག་ལ་རྒྱབ་སྐྱོར་ཡོད་པ་ཤ་སྟག་རེད་ཟེར་བྱས་ཞུས་ནས་མ་འགྲིག་པ་མི་འདུག་ད་ཡིན་ན་ཡང་ད་ལྟ་ང་ཕ་གིར་ལ་ཡ་སླེབས་ནས་ལོ་གཅིག་དང་ཕྱེད་ཀ་མ་ཞིག་འགྲོ་མེད་དུས་དེའི་རིང་སྒང་ལ་ཡ་ད་ད་ལྟ་ཁོ་རང་ཚོའི་ནང་ནས་ཨ་ནི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ངེས་ཅན་རེ་ཞུས་བྱས་ཕར་ཚུར་ཞལ་འཚོ་གི་ཡོད། ཨ་ནི་ལས་བྱེད་རྒན་པ་ནང་ནས་ཁོ་རང་ཚོ་ཁ་ཤས་ངས་ཧ་གོ་གི་ཡོད། དེ་མིན་ད་ལྟ་ཁོ་རང་ཚོ་ཨ་ནི་གྲོས་ཚོགས་འཐུས་མི་ཚོ་དམིགས་བསལ་ང་ཚོས་ཡང་ངས་ཕར་ཚུར་ངོ་ཤེས་རབས་དེ་འདྲ་བྱུང་མ་བྱུང་བྱེད་ཐུབ་མ་སོང་། བྱས་ཙང་ཁོ་རང་ཚོ་ད་ང་ཚོ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་གསར་པ་རེད་ཟེར་བྱས་ཞུས་པ་ཡིན་ན་ཡང་འགྲིག་གི་ཡོད་པ་བཟོ་འདྲ་ཅིག་རེད། ད་དེའི་གཙོ་བོ་འདྲ་པོ་དེ་ང་ཚོའི་ད་བཀའ་ཤག་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ག་དུས་ཡིན་ན་ད་ཕ་གིའི་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་གྱི་ཨ་ནི་གཅིག་གི་ད་ག་སོ་རེད་གནང་མཁན་དེ་ཏོག་ཙམ་ཕར་མང་གྲངས་ཀ་མང་རུ་བཏང་ཡས་དང་ཤུགས་ཆེ་རུ་བཏང་ཡས་དང་གསར་པ་དེ་འདྲས་ཨ་ནི་གང་ཐུབ་ཐུབ་རག་ཡས་ཐབས་ཤེས་བྱེད་དགོས་རེད་ཟེར་བྱས་དེ་འདྲའི་ལམ་སྟོན་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ད་ང་ཚོའི་ཕ་གིར་ལ་ཡ་གཅིག་ཕྱོགས་གཅིག་ནས་གྲོས་ཚོགས་འཐུས་མི་གསར་པ་རང་འོས་འདེམས་ད་2019དུ་བ་ལ་ཡ་བྱུང་བཞག་པ་དེ་འདྲའི་ཁ་ཤས་དེ་འདྲའི་མཇལ་འཕྲད་ཞུས་བྱས་ང་ཚོ་འབད་བརྩོན་གཅིག་ཞུ་གི་ཡོད། གཅིག་ནས་ཡང་དེ་སྔ་ནས་ང་ཚོའི་གྲོས་ཚོགས་འཐུས་མི་ཡིན་པ་ཡིན་ན་ཡང་བོད་པའི་གནད་དོན་ཐོག་ལ་ཡ་དེ་ག་ཚོད་ཅིག་ཡང་ཅིག་ཤུགས་ཆེན་པོ་ཅིག་ག་རེ་ཟེར་རྒྱབ་སྐྱོར་གྱི་ནང་ལ་དངོས་སུ་མ་འཛུལ་ད་ཁོང་རྣམ་པ་ཚོ་རེད། དེ་འདྲ་དེ་འདྲའི་བཟོ་འདྲ་ཚོ་ང་ཚོ་འབྲེལ་བ་ཞུས་བྱས་ཨ་ནི་ཡང་ཚེ་ནས་ཚུར་རྡ་རམ་ས་ལ་གདན་ཞུ་བྱས་དང་དེ་འདྲའི་ད་ལྟ་འདི་བ་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རེད། དེ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མིའི་སྒྲིག་འཛུགས་ངོ་སྤྲོད་བྱས་ལ་སོགས་པ་དེ་ཚོ་ང་ཚོས་ཅིག་ག་རེ་ཟེར་རེད་འབད་བརྩོན་རེ་མ་སོང་ནས་ཞུ་དང་ཞུ་བསྡད་པ་རེད། ཞུ་བཞིན་པ་རེད། དེ་འདྲ་ཡིན། བཅར་འདྲི་ལས་རིམ་འདི་ཆ་ཚང་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་བཅས་ལ་ལོགས་སུ་བཞག་ཡོད་པས། ལྷན་རྒྱས་ནས་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། མཚམས་འདི་ནས་གསར་འགྱུར་གྱི་ལས་རིམ་འདི་མཇུག་སྒྲིལ་ཞུ་གི་ཡིན། ང་ཚོས་ཉིན་རེ་ཉིན་རེའི་ལས་རིམ་ཁག་ཡོངས་རྫོགས་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།